ང་ཚོ་རིག་གནས་ཀྱི་ད་རིག་གཞུང་གི་རྒྱབ་ལྗོངས་མི་འདྲ་བ་དང་། ཨ་ནི་ཁོར་ཡུག་མི་འདྲ་བའི་ནང་ལོགས་ལ་ཡང་འཚར་ལོངས་བྱུང་བསྡད་པའི་ང་ཚོ་ཅིག་ནང་ཆོས་ཉམས་ལེན་བྱེད་མཁན་དེ་དེ་ལ་ཡང་ཡང་ཅིག་བླ་མ་འཚོལ་ཡག་དང་ཅིག་བླ་མ་བསྟེན་ཡག་སྐོར་ལ་ཡང་ཡང་མཚམས་མཚམས་ཅིག་དམིགས་བསལ་དཀའ་ངལ་དེ་འདྲས་ཡོང་ཡག་སོགས་དེ་འདྲས་དམིགས་བསལ་དཀའ་ངལ་འཕྲད་ཡག་ཨ་ནི་ད་ནང་བཞིན་ཅིག་དེ་ཡང་བླ་མས་ཅིག་ཆོས་བསྟན་ཚུལ་ལ་ཡང་ཁོ་ག་རེ་ཟེར་རང་སོ་སོའི་གི་ཨ་ནི་ཁམས་མོས་པ་ཨ་ནི་ད་ནང་བཞིན་ཅིག་ཁོར་ཡུག་དང་རྒྱབ་ལྗོངས་མི་འདྲ་ཡོད་པ་ཡིན་ཙང་དེ་གི་དེ་ལ་ཡང་ཅིག་སོ་སོའི་གི་ཨ་ནི་མོས་པ་དང་མཐུན་པའི་ཐོག་ནས་ཨ་ནི་ཅིག་ཆོས་གནང་ཡག་དེ་དེ་ཆོས་མར་གསུང་ཡག་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་དེ་དང་དེ་བཞིན་ཅིག་ག་རེ་ཟེར་ད་རྣམ་པ་སྣ་ཚོགས་རུ་ཅིག་དགོས་མཁན་སུ་ཞིག་ད་དེ་འདྲ་རུ་ཆགས་བསྡད་ཡོད་རེད། བྱས་ཙང་དཔེ་ཆ་བཞག་པ་ཡིན་ན། ངས་དུས་རྒྱུན་ཅིག་ཆོས་རེ་བཤད་ག་བྱེད་དུས་ཙང་ག་ཚད་ཐུབ་ཐུབ་རུ་ཅིག་ཨ་ནི་ཅིག་རིག་གཞུང་གི་རྒྱབ་ལྗོངས་མི་འདྲ་བའི་ཨ་ནི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡང་ཁོ་རང་ཚོའི་ཅིག་ཁམས་དབང་དང་མཐུན་པའི་ཐོག་ནས་ཨ་ནི་ག་ཚོད་ཐུབ་ཐུབ་རུ་ཅིག་མར་ཅིག་བསྟུན་བྱས་ཅིག་ཆོས་བཤད་ཡག་རུ་ཅིག་འབད་རྩོལ་བྱེད་དེ་ཡག་ཅིག་ཡོད་རེད། ཡིན་ནའི་མཚམས་མཚམས་ཁག་པོ་ཞིག་འདུག་ག་རེ་ཟེར་ན་སོ་སོ་རིག་གཞུང་གི་ད་ཁོ་ཚོའི་ཅིག་རིག་གཞུང་རྒྱབ་ལྗོངས་དེ་དེ་ལ་ཡ། བོད་པ་བཤད་པ་དེ་ཕྱི་རྒྱལ་དུ་སྣང་བ་ཞེ་དྲག་འགྲོ་གི་ཡོད་ས་མ་རེད། ཁ་ཐུག་རུ་ཅིག་པས་དེ་བཀའ་བཏང་དེ་ཉན་རུ་ཚུ་ཅིག་མཚམས་མཚམས་ཅིག་བཀའ་བཏང་དེ་ཉན་རུ་ཚུ་མེད་འགྲོ། དེ་བོད་པའི་ནང་ལོགས་ལ་གཅིག་བྱས་འོ་རེད་གཉིས་བྱས་འོ་རེད་ཅིག་ག་རེ་ཟེར་ད་ཡིད་ཆེས་ཡོད་པ་གཞི་བཞག་བྱས་ནས་ཅིག་བཤད་ཡོང་དུས་ཙང་ནས་ཁོ་ཚོ་ཅིག་བཤད་དུས་ཙང་དེ་ལེན་པ་རེ་ཞིག་ཡོད་ས་མ་རེད། མཚམས་མཚམས་ཅིག་ཕྱི་རྒྱལ་ལ་ཡང་བཤད་པ་དེ་བོད་པ་བཤད་ཡོང་དུས་ཙང་ནས་ཨ་ནི་གཟུགས་པོ་ར་ཅིག་ཞེ་དྲག་ཡོང་གི་ཡོད་ས་མ་རེད། ད་ཅིག་ཕར་ཅིག་ལབ་ལབ་བཏང་བསྡད་པའི་བཟོ་ཅིག་འདི་འདྲས་བྱས་ན་ག་འདྲས་འདུག་ཁྱོད་རང་བསམ་ན་ག་འདྲས་འདུག་ཟེར་མཁན་བཟོ་ཅིག་ད་ག་ཚོད་ཅིག་མར་ལམ་སྟོན་གྱི་བཀའ་སློབ་ཀྱི་བཟོ་ཅིག་མིན་པ་བྱས་བསམ་འཆར་བཤད་བསྡད་མཁན་བཟོ་ཅིག་ད་འདི་འདྲས་ཡོང་བསྡད་མི་འགྲོ། བྱས་ཙང་མཚམས་མཚམས་ད་ཅི་བྱེད་འདི་བྱེད་རེ་མི་འདུག་ཟེར་ནས། སེམས་ལ་ཡ་ཨ་ནི་འབྲུག་པ་ཀུན་ལེགས་ཀྱི་ཚིག་ཅིག་དྲན་ཡོང་འདུག་འབྲུག་པ་ཀུན་ལེགས་ཀྱིས་འདི་ནས་ག་འདྲ་བྱས་པ་རེད་ཟེར་ན། དྲང་པོ་བཤད་ན་གནོང་ལ་ཕོག་བདེན་པ་བཤད་ན་ངོ་ཚ་ཤོར། ག་རེ་ཟེར། ཨ་ནི་ཟབ་མོ་བཤད་ན་མ་གོ་ཟེར། ཨ་ནི་ག་རེ་ཟེར་དེ། གསུམ་པ་དེ། གསུམ་པ་དེ་དྲན་གྱི་འདུག་ད། ཟབ་མོ་བཤད་ན་མ་གོ་ཟེར་བྱས། ཨ་ནི་གསུམ་པ་དེ། ཨོ་ཁ་རོག་བསྡད་ན་ལྐུགས་པར་མཐོང་ཟེར་བྱས་ཡོད་རེད་དེ། བྱས་ཙང་སྐད་ཆ་དཔེ་བདེན་པ་བདེན་རྐྱང་ག་རེ་ཞུ་ཡིན་ད། དངོས་གནས་ཚུལ་དེ་ཕ་རོལ་པོ་དེ་ཁོ་རང་ཅིག་ཁ་ཤས་ང་རྒྱལ་ཆེན་པོ་གནས་ཚུལ་ད་གནས་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད་པ། བྱས་ཙང་ད་ཁྱོད་རང་དེ་དཔེ་གནས་ཚུལ་དེ་ཁྱོད་རང་གི་སྐྱོན་རེད་འདུག་ད་དེ་ཁྱོད་རང་ང་རྒྱལ་ཆེ་དྲགས་པ་ཡིན་ཙང་འདི་ཁྱོད་རང་གི་སྐྱོན་རེད་ཤག་ཨ་ནི་ཁྱོད་རང་གི་བསམ་ཅིག་ཁྱོད་རང་གི་བསམ་ཅིག་མིས་ཅིག་བྱེད་ཀྱི་འདུག་བསམ་རེད་མ་གཏོགས་དོན་དག་ཏུ་ཁྱོད་རང་གི་སྐྱོན་རེད་འདུག་ཁྱོད་རང་ང་རྒྱལ་ཆེ་དྲགས་ཙང་རེད་ཤག་འདུག་ལབ་ཡིན་ན་ནི་ཕར་ཕྱོགས་དེ་གནོང་ལ་ཕོག་ཅིག་གོ་ཧོར་ཟ་རུ་འདུག་བ། འདི་འདྲས་མ་རེད་དེ་ཁྱོད་རང་ལ་སྐྱོན་ཡོད་མ་རེད། ད་དེ་ཅིག་ག་རེ་ཟེར་ཅིག་སྐོར་ར་རེ་ཅིག་བརྒྱབ་བྱས་ད་དེ་ལམ་སང་ཅིག་ག་རེ་ཟེར། ད་ནམ་རྒྱུན་སྡུམ་བདེ་ཤོས་རེད་པ་དེ་ཨོ་ད་དེ་རེད་ཅིག་ག་རེ་ཟེར། དེ་ཡ་different circumstance ཨ་ཅོར་པ་ད་ད་དེ་ཡོད་པའི་རྒྱུ་རྐྱེན་མང་པོ་ཞིག་ཡོད་རེད། འདི་ཡིན་དུས་ཙང་ནས་ད་དེ་ཁྱོད་རང་དེ་ག་ཚོད་པའི་སྡུག་བསྔལ་བྱེད་དགོས་མ་རེད་མདོག་མདོག་རེད་ཅིག་ག་རེ་ཟེར། ཅིག་བྱེད་དོན་དག་རྡོག་རྡོག་དེ་ཕར་མཐོང་ཡོང་དུས་ད་ཁོ་རང་པའི་ང་རྒྱལ་ཆེ་དྲགས་པའམ་ཡང་ན་ཁོ་རང་གི་སེམས་ཀྱི་རྣམ་རྟོག་སྐྱོན་རེ་ཞིག་རེད་འདུག་ད་ཡང་དེ་པའི་ཁ་ཐུག་བཤད་བཞག་ན་ཕོག་འགྲོ་གི་རེད་པ། ཕོག་འགྲོ་ནས་བླ་མ་དེ་སེམས་མ་དགའ་ཆགས་འགྲོ་རེད། བདེན་པ་བཤད་ན། སྐད་ཆ་བདེན་པ་གསུངས་པ་རེད། ད་དུས་རྒྱུན་ང་ཚོས་ཡང་བོད་པའི་སྐད་བཤད་སྟངས་ཅིག་ཅིག་ཁེངས་སྐྱུང་བྱེད་ཡར་འབྱོར་བ་དང་། དཔེར་ན་ཆོས་བཤད་དུས་ཙང་ཁེངས་སྐྱུང་བྱེད་ཡར། ད་ངས་ག་ཡེ་ཤེས་ཀྱི་མེད། ངས་ག་ཡེ་གོ་གི་མེད། ང་ལ་ཉམས་ལེན་མེད། ད་གང་གང་མེད། ཨ་ནི་ད་མཚམས་མཚམས་སྤྱོད་འཇུག་གི་རྒྱལ་སྲས་ཞི་བ་ལྷས་ད་པའི་ གཞན་དོན་བསམ་པ་ཡང་མེད། ད་ཟེར་དུས་ཙ་ན། ད་ཕར་ཕྱོགས་དེ་ཕྱི་རྒྱལ་ཁོ་ཚོའི་གོ་བ་དཔེ་ཁ་ཐུག་གོ་བ་ལེན་བྱས་ཁོ་ལ་གཞན་དོན་བསམ་པ་ཡོད་ས་མ་རེད། ཁོ་ལ་གོ་བ་ཡོད་ས་མ་རེད། ཉམས་ལེན་ཡོད་ས་མ་རེད། གང་གང་ཡོད་ས་མ་རེད། འདིའི་རྩ་ལ་འགྲོ་མི་འགྲོ་གང་མི་འདུག་བསམ། དེ་འདྲས་གོ་བ་ལེན་འགྲོ་འདུག་བ། ཨ་ནི་མ་གཞི་ནས་ཡང་མཚམས་མཚམས་ཡང་སོ་སོའི་སྐད་ཆ་བདེན་པ་བཤད་ན་ཡང་ཅིག་སོ་སོའི་ངོ་ཚ་དགོས་པ་དེ་འདྲ་མང་པོ་ཡོད་རེད་བ། ད་དེ་བཤད་མ་ནུས་བྱས། སྐད་ཆ་བདེན་པ་ཁོ་བཤད་མ་ནུས་བྱས། ད་ཟབ་པོ་བཤད་པའི་དོན་གོ་བ་ཟབ་པོ་རུ་བྱས་བྱས། དཔེ་ཅིག་ག་ཤོ་ཡ། བསམ་བློ་ཞིག་མང་པོ་བཏང་བྱས་ཨ་ནི་དཔེ། དཔྱད་པ་མང་པོ་བྱས་བྱས་ཅིག་བསམ་བློ་བཏང་ཅིག་དགའ་རོགས་ཅིག་གོ་བ་བཟང་པོ་ཅིག་རྙེད་བྱས་ཨོ་ད་དེ་འདྲས་བྱས་ཙང་ད་དེ་ཤེར་བྱས་ནས་མ་ག་ཤོ་ཁོ་རང་ཚོ་ལ་ཡ་མ་གོ་བ་སོ་སོས་གང་གོ་བ་ལོན་བསྡད་པ་དེ་ཅིག་མ་བཤད་ཡོང་དུས་ཙང་ཨོ་ད་དེ་ཅིག་དེ་ག་རེ་ཟེར། ད་དངོས་གནས་བྱས་ན་ཅིག་ང་ཚོའི་ཟེར་ན་ད་ཟབ་མོ་རེད་ཟེར་གི་རེད་པ། ཁོ་ཚོས་ད་དེ་གོ་གི་མི་འདུག་ད་དེ་གོ་རྒྱུ་གང་མི་འདུག་ད། ཟེར་དེ་འདྲ་ཡོང་གི་འདུག་བ། ཨ་ནི་ཁ་རོག་བསྡད་ན་ནི་འགྲིག་གི་མ་རེད་པ། ད་ལྐུགས་པ་རེད། ལྐུགས་པ་ཡིན་ན་ད་ཅིག་ཡང་མེད་དེ་འགན་མི་འཁུར་བསྡད་པའི་བཟོ་ཅིག་ཡོད་རེད་པ། དེ་ཡིན་དུས་མཚམས་མཚམས་ཅིག་ཁག་པོ་ཞིག་འདུག་སྟེ། ཨ་ནི་ད་ནི་ཅིག་དཔེར་ན་དེ་རིང་འདྲ་བོ་ཅིག་འདི་འདྲ་བོ་ཅིག་ཡིན་ན་ང་ཚོ་ཕྱི་རྒྱལ་ཁག་ཅིག་བྱས། ཨ་ནི་བོད་པ་ཁག་ཅིག་ཡོད་པ་ཡིན་དུས་ཙང་ནས་ནམ་རྒྱུན་ང་རའི་བཤད་སྟངས་ཕྱི་རྒྱལ་བཤད་སྟངས་བོད་པ་བཤད་སྟངས་ཏོག་ཙམ་མ་འདྲ་རུ་ཅིག་བཤད་ཁག་ཅིག་དེ་ལྟར་དེ་རིང་བའི་བོད་པ་དང་ཕྱི་རྒྱལ་གཉིས་ཀ་ཡོད་ཙང་ཕྱི་རྒྱལ་ལ་བཤད་ཡག་དེ་བཤད་དགོས་ཡིན་དང་བོད་པ་ལ་བཤད་ཡག་དེ་བཤད་དགོས་ཡིན། ཧ་མ་གོ་དེ་ཅིག་དེ་ཚོ་ཅིག་ཚ་སིང་སིང་རུ་ཅིག་ཨ་ནི་སེམས་ལྷོད་ལ་བབས་མ་ཐུབ་བཟོ་དེ། ཨ་ནི་ད་ནང་བཞིན། ཡང་མང་དྲགས་ན་ཡང་སྐད་སྒྱུར་གྱིས་ཡང་ང་མི་ཆེན་པོ་བཏགས་འདུག་བ། སྐད་ཆ་མང་དྲགས་ན། ད་དེ་ནས་འདུག་ས་ནས། ད་ཁག་པོ་རེད་འདུག་གནམ་གཤིས་དེ་ཚ་ཅིག་བྱས། རྔུལ་ནག་དེ་མང་ཅིག་བྱས། ཁག་པོ་འདུག་ད། ད་གང་ཟག་གི་སྐྱོན་ཡོན་ཤེས་པའི་བླ་མ་དམ་པའི་བླ་མའི་གདམས་པ་མ་ནོར་དགོས་ས་དེ། ད་གང་ཟག་གི་སྐྱོན་ཡོན་ཤེས་པ་ཟེར་དེ། ཁག་པོ་ཞེ་དྲག་རེད་འདུག་བ་དེ། ཨ་ནི་ང་ཚོས་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལོགས་ལ་ཡ། ཨ་ནི་ཅིག་ཨམ་ན་དཔེ་ལ་བཞག་ནས་གསུངས་པ་ནང་བཞིན། ཤིང་ཏོག་ཨམ་ན། ཤིང་ཏོག་ཨམ་ན་ཟེར་བ། ཤིང་ཏོག་ཨམ་ན། ད་ཨམ་ཡིན་གྱི་རེད་པ་དེ་ཨམ་ན། ད་ཤིང་ཏོག་ཨམ་ན་དཔེ་ལ་བཞག་ད་ག་ད། པའི་ཕྱི་སྨིན་ལ་ནང་མ་སྨིན་པ། ནང་སྨིན་ལ་ཕྱི་མ་སྨིན་པ། གཉིས་ཀ་སྨིན་པ་ཟེར་དེ་ཡོང་བ་མི་འགྲོ། དེ་ཡིན་དུས་ཙང་ནས་མཚམས་མཚམས་ཅིག་མི་སྐྱོན་ཅན་ཅིག་ཡིན་ནའི་ཁོས་རྣམ་འགྱུར་ཡག་པོ་ཞིག་བསྟན་ཤེས་འདུག་བ། ཁོའི་རྣམ་འགྱུར་དེ་ཕལ་ཆེར་ཅིག་མི་སྐྱོན་མེད་ཅིག་ལས་པའི་ཁོས་ཅིག་ག་རེ་ཞུ་རེད་ད། པའི་ཅིག་མ་ཅིག་ཚུར་བཅོས་དང་པའི་ཅིག་བཟོས་རབས་བཟང་པོའི་བཟོས་རབས་བྱས་ཏེ་གཡོ་ཟོལ་བྱས་ཏེ་ཁོ་མཁས་ཡོད་རེད། བྱས་ཙང་ཁོས་གཡོ་ཟོལ་བྱས་པ་དང་བྱས་པ་དེ། དེ་ལ་ཡང་དེ་ཙམ་ཕྱིའི་རྣམ་འགྱུར་ཙམ་ལ་ཡང་ཨ་ནི་མགོ་འཁོར་བྱས། ཨ་ནི་ནང་གི་ད་དེ་ཉིད་མ་མཐོང་བ་ཟེར་ནས་འདྲ་འདུག་ནང་གི་རང་བཞིན་མ་མཐོང་དེ་ཡོང་བསྡད་འདུག་བ། ཡང་ཁ་ཤས་ཨ་ནི་སྐྱེ་བོ་ཁ་ཤས་ནང་དོན་ཆ་ནས་བཟང་པོ་ཡིན་པ་བྱས། ཡིན་ནའི་ཁོས་ཅིག་རྣམ་འགྱུར་དང་ད་ནང་བཞིན་ཅིག་གཤིས་ཀ་རེད་གང་ཅིའི་ཐོག་ནས་ཡང་ཅིག་ཕྲན་བུ་ཕྲན་བུ་ཅིག་ག་རེ་ཞུ་ཧོབ་སྟེ་བལྟས་པ་ཡིན་ན། ཅིག་སྣང་བ་མ་འགྲོ་ཡ་དེ་དང་བློ་ལ་མ་བབ་དེ་འདྲས་མང་པོ་ཡོང་ནས་འདུག་ཨ། དཔེ་ཆ་བཞག་པ་ཡིན་ན། ཨ་ནི་མར་པ་རེ་བཞག་པ་ན། རྗེ་བཙུན་མར་པ། ལྷོ་བྲག་མར་པ། ལྷོ་བྲག་མར་པའི། ཧོབ་སྟེ་བལྟས་ལྷོ་བྲག་མར་པའི་གཤིས་ཀ་དེ་ཁྱད་མཚར་ས། གཤིས་ཀ་དེ་སྐུ་ཐུགས་གཤིས་རེད། ཨ་ནི་ཅིག་ཕར་བལྟས་པ་ལམ་སང་ཧོབ་སྟེ་ཅིག་བལྟས་པ་ཡིན་ན་ཅིག་ཁོ་རང་ལ་ཡ་བློ་གཏད་བཅོལ་བསྡད་མཁན་གྱི་སློབ་མ་དྲག་ཤོས་མི་ལ་རས་པ་རེད། དེ་ཕར་ག་རེ་ཞུ་རེད་ད། དེ་ལ་ཡ་པའི་ཅི་སྡུག་གང་སྡུག་རུ་བྱས་བྱས། ཨ་ནི་ཅིག་ག་རེ་ཞུ་རེད། མནར་གཅོད་བཏང་བསྡད་མཁན་བཟོ་ཞིག་མཐོང་འདུག་བ། ཧོབ་སྟེ་བལྟས་པ་ཡིན་ན། བྱས་ཙང་འདིའི་བཟོ་བྱས་ནས་ད་གང་ཟག་གི་སྐྱོན་ཡོན་ཟེར་ཡ་དེ། ང་ཚོས་ཅིག་ཧོབ་སྟེ་བལྟས་པའི་ཅིག་ག་རེ་ཞུ་རེད། བོད་པའི་ཁ་རྒྱུན་ནང་ལ་ཡང་ན་ཧོབ་སྟེ་བལྟས་པའི་ཅིག་ཡང་ན་ཞག་གསུམ་ཤི་བའི་ཤེས་ཡིན་ན་ཅིག་ཟེར་འབྱོར་བ། ཡང་ན་ཧོབ་སྟེ་བལྟས་ན་ཤེས་ཀྱི་རེད། ད་ཡང་ན་ཞག་གསུམ་བཤད་པས་ཤེས་ཟེར་ཅིག་སྐད་ཆ་བཤད་པ་ནང་བཞིན། ད་གང་ལྟར་ཅིག་གང་ཟག་གི་སྐྱོན་ཡོན་ཟེར་ཡ་འདི་ཚོད་འཛིན་བྱེད་ཡ་དངོས་གནས་དྲང་གནས་ཅིག་གཏིང་འཕེར་བ་ཅིག་དང་ནན་ཏན་ཅིག་གི་སྒོ་ནས་བྱེད་དགོས་ཡ་རེད་འདུག་མ་གཏོགས། དེ་ག་གར་ཤོད་ཅིག་ག་ཤོད་ཡ་ད་ཕྱིའི་གི་རྣམ་པ་ཙམ་དང་། ཡང་ན་ཅིག་སྙན་གྲགས་ཙམ་དང་། ད་ཡང་ན་ཅིག་ག་ཤོད་ཡ་སོ་སོའི་དགའ་ཞེན་ཙམ་གྱི་དབང་དུ་ཕྱིན་པ་ཡིན་ན་ཕལ་ཆེར་འགྲིག་ཡ་མེད་པའི་བཟོ་ཞིག་རེད་ཤག་དེ་དང་ད་དེ་ལ་ཡང་ད་ངས་སྔོན་མ་ཅིག་ལོ་ཁ་ཤས་རིང་ལ་ཡང་ངས་ཅིག་བསམ་བློ་མང་པོ་བཏང་ཡིན། ག་རེ་ཟེར་ན་སློབ་མ་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དེ་ཨ་ནི་ཅིག་བླ་མ་བཙལ་དགོས་ཡོད། བླ་མ་བསྟེན་དགོས་ཡོད། བླ་མ་ངའི་རྩ་བའི་བླ་མ་ག་པར་ཡོད་རེད། མཛུབ་གུ་བཙུགས་ཤོག་ངོ་སྤྲོད་བྱེད་ཤོག་ཤར་ལ་ཡོད་རེད། ནུབ་ལ་ཡོད་རེད། བྱང་ལ་ཡོད་རེད། ག་པར་ཡོད་རེད། ད་ཕལ་ཆེར་ལམ་སང་ཅིག་མཛུབ་གུ་བཙུགས་བྱས་པས་དེ་ཅིག་ཁྲིད་ཡོང་དགོས་ན་རེ་ཅིག་ཤག་དེ། ད་དེ་ཚོ་གང་བཤད་འདི་ཅིག་བླ་མའི་སྐོར་ལ་ཡང་དྲི་བ་མང་དག་རེ་ཆོད་ཅིག་ཨ་ནི། ད་མཐའ་གཞུག་རུ་ཅིག་བསམ་བློ་བཏང་དུས་སར་ད་དོན་དག་རྡོག་རྡོག་དེ་ང་རང་ཅིག་གོ་གར་སོ་ཅིག་བསམ་བློའི་ནང་རིམ་ཅིག་གོ་བ་བྱུང་། སྤྱིར་བཏང་གི་བླ་མའི་མཚན་ཉིད་དེ་གར་སོ་ཡ། མ་ད་མདོ་དང་སྔགས། བསྟན་བཅོས། གང་གི་བློ་ནང་ནས་ཅིག་བླ་མའི་མཚན་ཉིད་གར་སོ་ཡ། ད་གང་ལྟར་རྒྱས་པ་ལ་དགའ་ན་རྒྱས་པ། འབྲིང་པོ་ལ་དགའ་ན་འབྲིང་པོ། བསྡུས་པ་ལ་དགའ་ན་བསྡུས་པ་ཟེར་ནང་བཞིན། ད་གང་ལྟར་བླ་མའི་མཚན་ཉིད་ལ་བས་གར་སོ་ཡ། མཚམས་མཚམས་ཡང་བས་ཅིག་བླ་མ་མཚན་ཉིད་ཡག་ཤོས་བྱུང་ན་འདི་འདྲས་དགོས་པ་རེད། དེ་ལྟར་མ་བྱུང་ན་ཡང་བས་གར་སོ་ཡ། ད་བས་མཚན་ཉིད་བཞི་ཆ་ཚང་བ་བརྒྱད་ཆ་ཚང་བ་ཟེར་འདི་འདྲས་མང་པོ་ཡོད་རེད་ད། ད་བས་ང་རང་ཚོར་མ་སོང་ན་བས་100%ཐམ་པ། དེ་མ་བྱུང་ནས་20%ཐམ་པ། དེ་མ་བྱུང་ནས་20%ཐམ་པ་ཟེར་སོ་རུ་ད་འདི་ད་ཡང་མང་པོ་ཡོད་རེད། ད་མཚན་ཉིད་སྐོར་ལ་རྒྱས་བཤད་བྱེད་དགོས་ཟེར་གི་མི་འདུག་དེ་ཡིན་པ་ཡིན་ན་ཡང་མཚན་ཉིད་དེ་ཚང་མ་ཚང་ཙམ་མ་ཡིན་པ། མཚན་ཉིད་དེ་འདྲ་ཞིག་ཚང་བའི་བླ་མ་དེ་རང་གིས་བསྟེན་འོས་པ་ཅིག་དང་། དངོས་གནས་དྲང་གནས་ཅིག་རང་གིས་ཅིག་རང་ལ་ཡང་དངོས་གནས་ག་རེ་ཞུ། ད་མཚན་ཉིད་དེ་འདྲ་ཚང་བའི་བླ་མ་དེ་སོ་སོས་བསྟེན་དགོས་པ་རེད། སྤྱིར་བཏང་ཁོ་མཚན་ཉིད་ཅིག་ཚང་འདུག་མི་འདུག་ང་ཚོས་ཁོ་ལ་ཉམས་ཞིབ་བྱེད་བསྡད་ཡོད་མ་རེད། ད་མཚན་ཉིད་དེ་འདྲ་ཚང་བའི་བླ་མ་དེ་སོ་སོས་བསྟེན་དགོས་ཡོད་པ་ཡིན་དུས་ཙང་སོ་སོས་བསྟེན་དུ་རུང་བ་ཅིག་རེད་འདུག་མི་འདུག་ད་དེ་བསམ་བློ་ཡག་པོ་ཞིག་བཏང་དགོས། ད་དེ་ཡང་ཐོག་མར་དེ། དེ་ལ་ཡང་དོན་ཚན་གསུམ་རེ་ཅིག་མེད་འགྲོ་གསུངས་འདུག་དང་པོ་དེ། ད་གང་ལྟར་བསྟེན་པར་བྱ་རྒྱུའི་གང་ཟག་དེ་བླ་མ་ཡིན་ན་དེ་རང་ལྡོག་པས་དེ་བས་ཁོ་རང་གི་རང་ལྡོག་སོང་མ་རེད་པས། ད་གང་ལྟར་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་རང་བཞིན་ཟེར་ནའི་འདྲ་འདུག་རང་ལྡོག་ཟེར་ནའི་འདྲ་དེ་མངོན་སུམ་དུ་ཅིག་མཐོང་ཐུབ་དགོས་ཡ་ཅིག་གལ་ཆེན་པོ་མེད་འགྲོ་གསུངས། རང་ལྡོག་ཡག་པོ་བྱས་ཅིག་མཐོང་དགོས། ད་དེ་ཡང་མཚམས་མཚམས་ག་རེ་ཟེར་ན། དཔེར་ན་ར་རྒན་དང་གསེར་ལ་ནོར་དོགས་ཡོད་ཟེར་བཤད་འདུག་བ། ར་རྒན་ཟེར་ཡ་དེ་ཁོ་མེ་ཆུ་རི་ཁོ་ཅིག་ཡོད་རེད། དེ་ཁོ་ཕར་ཐག་རིང་པོ་བལྟས་པ་ཡིན་ན་གསེར་འདྲ་པོ་ཡོད་རེད། བྱས་ཙང་ར་རྒན་དང་གསེར་ལ་ནོར་དོགས་ཡོད་ཟེར་བ་ནང་བཞིན། མཚམས་མཚམས་ཁོ་རང་གི་རང་ལྡོག་དངོས་གནས་དེ་རང་བཞིན་དངོས་གནས་དེ་མ་མཐོང་བྱས་ནས། ཁོའི་རང་བཞིན་རྫུན་མ་དེ་མཐོང་བ་ཡིན། དཔེར་ན། ད་བླ་མ་མཚན་ཉིད་དང་མི་ལྡན་པ་ཞིག་གིས་མཚན་ཉིད་དང་ལྡན་པའི་བཟོ་ལྟ་སྟོན་ཤེས་ཀྱི་རེད། ཡང་བླ་མ་མཚན་ཉིད་དང་ལྡན་པས་ཡང་བླ་མ་དང་མཚན་ཉིད་མི་ལྡན་པའི་བཟོ་ལྟ་ཕལ་ཆེར་སྟོན་སྲིད་པ་རེད་འདུག་བ། དཔེར་ན་ཅིག་སྔོན་གྱི་གྲུབ་ཐོབ་ཁ་ཤས་ཨ་ནི་བས་ཉ་པ་དང་ཤན་པ་དང་འདི་འདྲས་ཀྱི་བས་བཟོ་ལྟ་རུ་སྟོན་བྱས། ཨ་ནི་བས་ཕལ་ཆེར་དངོས་གནས་ཁོ་རང་གི་བླ་མའི་རང་བཞིན་དངོས་གནས་དེ་ག་རེ་ཡིན་པ་དེ་སློབ་མ་དེ་མགོ་མི་ཚོས་མཁན་ཅིག་ཡིན་ད། ཨོ་ཤན་པ་ཡིན་ད་བླ་མ་ཡིན་ད་ཨ་ནི་བས་ག་རེ་ཟེར་ད་ཉ་པ་ཡིན་ད་སུ་ཡིན་ཧ་གོ་ས་མ་རེད་པ། བྱས་ཙང་བླ་མའི་དེ་རང་ལྡོག་ཟེར་ན་འདྲ་འདུག་རང་བཞིན་དངོས་གནས་དེ་མཐོང་དགོས་ཡ་གཅིག་བྱས། གཉིས་པ་དེ། ད་བླ་མ་ཟེར་དུས་ཙང་རང་ལས་ཡོན་ཏན་གོང་མར་གྱུར་བསྡད་པ། རང་གི་ཡང་ག་རེ་ཟེར་གུས་པ་བྱེད་ས། ཨ་ནི་ཅིག་སློབ་སྟོན་ཞུ་ས་རེད། སོ་སོས་མ་ཤེས་པ་དེ་ཨ་ནི་དེ་ལ་ཡང་བཀའ་འདྲི་ཞུས་ནས། ཨ་ནི་ཁོང་གིས་ཅིག་ག་རེ་ཟེར་མི་ཤེས་པ་དེ་ཤེས་པར་བྱེད་མཁན། ད་འདི་འདྲ་ཅིག་ལམ་གསལ་བར་བྱེད་མཁན། མ་གསལ་བ་གསལ་བར་བྱེད་མཁན་འདི་འདྲ་ཅིག་བླ་མ་ཅིག་དགོས་ཀྱི་ཡོད་རེད་པ། དེ་དགོས་དུས་ཙང་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་དེ་ལ་ཡང་དཔེ་ག་རེ་ཟེར་ཅིག་གུས་པ་སྐྱེ་ཡ་ཡོད་དེ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོས་འདི་འདྲ་ཅིག་ཟེར་ཡ་ཡོད་པ། ངས་ནི་ཡང་ངོ་དེ་ད་དེ་དཔེ་དེ་ག་རེ་བཤད་དགོས་ད་ཡ། དཔེ་དེ། སྔོན་མ་བོད་ལ་ཡ་རྡོབ་རྡོབ་ཡོད་རེད། རྡོབ་རྡོབ། ཡང་རྡོབ་རྡོབ་དེ་རང་རེད། རྡོབ་རྡོབ་དེ་ཚོ་གྲོགས་པོ་སྒྲིག་དུས་ས་ནས་ངས་ནི་གྲོགས་པོ་མ་སྒྲིག་གོང་ལ་ཡ་ཡག་ཐག་ཆོད་འཛིང་དགོས་རེད་ས། ཨོ་དེ་ངས་དེ་འདྲ་གོ་མྱོང་། རྡོབ་རྡོབ་དེ་ཚོ་ཕན་ཚུན་གྲོགས་པོ་སྒྲིག་དུས། ཨ་ནི་དཔེ་ཡག་ཐག་ཆོད་འཛིང་དགོས་རེད། དཔེ་འཛིང་ནས་དཔེ་ཡག་ཐག་ཆོད་འཛིང་ནས་དེ་ནི་དཔེ་འདོད་པ་ཁེངས་སོང་ན་དེ་ནི་གྲོགས་པོ་སྒྲིག་གི་རེད། དེ་ག་ནང་བཞིན་ད་ངས་ནི་བླ་མ་འདིར་བརྟག་དཔྱད་ཡག་ཐག་ཆོད་བྱས་ནས། དཔེ་ཅིག་ལུས་ངག་ཡིད་གསུམ་འདོད་པ་ཁེངས་པ་རུ་བྱུང་ན་གཞི་ནས་ད་སྐྱབས་སུ་མཆིའོ་ལབ་ཡ་རེད་འདུག་མ་གཏོགས། གང་གང་གར་ཤོར་ཡ་ཅིག་དེ་ལས་ཡ་དཔེ་གར་ཤོར་ཡ་ཅིག་ཐོ་ཐུག་ཅིག་མ་བཏང་བྱས་ནས་སྐྱབས་སུ་མཆི་ལབ་བསྡད་ན་ད་ཕལ་ཆེར་འགྲིག་ཡ་རེད་མི་འདུག་ངས་ནི་ཡ་བླ་མ་ལས་དཔེ་ཅིག་ང་རང་ཚོར་དཔེ་གར་ས་རྟ་བཟང་ངན་ཁ་ཕོ་དཀྲུག་པའི་བཤད་ཟེར་ཅིག་གི་བཤད་ཡོད་རེད་པ། ད་དེ་ད་རང་ཅིག་བཤད་ཤེས་མ་ཡིན་ན་ཨིན་ཇི་ན་བཤད་མ་རེད་ད། གང་ལྟར་ཁོ་ངས་ནི་ཡ་བླ་མ་བཟང་ངན་ག་འདྲ་ཅིག་རེད་དོ། དཔེ་ང་རང་ཚོ་ཏོག་ཙམ་སྙད་བརྐོ་དགོས་ཡོད་ས་རེད་ད། སྙད་བརྐོས། ཨ་ནི་ཅིག་གར་ཤོར་ད་ཅིག་བརྟག་དཔྱད་རུ་བྱས་བྱས། ད་གང་ལྟར་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་དཔེ་མོས་པ་སྐྱེ་ཡག་ཅིག་དང་གུས་པ་སྐྱེ་ཡག་ཅིག་བྱུང་བ་ཡིན་ན་གཞི་ནས་སྐྱབས་སུ་མཆི་ཟེར་ལབ་དགོས་འདུག་མ་གཏོགས། ཨ་ནི་ཅིག་ཕར་འདུག་ན་བཟང་པོ་འདུག་བསམ་བསམ་རོ་ཅིག་དེ་ག་ཙམ་ཅིག་ཕར་བཞག་བྱས། ཨ་ནི་ཁོ་བརྟག་དཔྱད་གས་མ་བཏང་བྱས། ཨ་ནི་དེ་ལས་ཡག་པའི་གར་ཤོར་ཐོ་རུ་གས་མ་བཏང་བྱས་བཞག་བཞག་ན་དེ་ཕལ་ཆེར་འགྲིག་ཡ་རེད་མི་འདུག་དེ་རིང་ཡིན་དུས་ས་ནས་ང་ཚོས་བརྟག་དཔྱད་བཏང་དགོས་རེད་ཟེར་རྒྱུ་མཚན་དེ། ད་དེ་འདྲ་ཅིག་ལ་ཐུག་བསྡད་ཡོད་པ་རེད། དེ་ཡིན་དུས་ཙང་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཅིག་དངོས་གནས་དྲང་གནས་གུས་པ་ཞུ་ས་ཅིག་དང་། སོ་སོའི་གི་གཙུག་གི་ནོར་བུ་ལ་བསྟེན་ཆོག་ཡ་ཅིག་རེད་འདུག་མི་འདུག་ངས་ནི་ཅིག་སོ་སོས་ཅིག་གར་ཤོར་བརྟག་དཔྱད་ལེགས་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད།